ལོ་རྒྱུས་35པ་ཡི་ལེའུ་དྲུག་པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ཡིས་རླུང་འཚུབ་དང་མཚོ་ཡི་རྦ་རླབས་ཞི་འཇགས་གནང་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། སྐྱབས་མགོན་ཡེ་ཤུ་ཡིས་རང་ཉིད་ཀྱི་མཐའ་སྐོར་ལ་མི་མང་པོ་ཡོད་པ་གཟིགས་ནས་སློབ་མ་རྣམས་ལ་མཚོ་ཡི་ཕ་རོལ་ཏུ་འགྲོ་བའི་བཀའ་གནང་བ་རེད། དེ་ནས་སྐྱབས་མགོན་ཡེ་ཤུ་གྲུ་གཟིངས་ལ་ཞུགས་པ་དང་སློབ་མ་རྣམས་ཀྱང་ཁོང་དང་མཉམ་དུ་བསྡད་ནས་གྲུ་གཟིངས་ལ་ཕྱིན་པ་རེད། གློ་བུར་དུ་མཚེའུ་ཡི་སྟེང་དུ་རླུང་ཤུགས་ཆེན་པོ་ཞིག་བརྒྱབ་པ་དང་མཚོ་ཡི་རྦ་རླབས་ཀྱིས་གྲུ་ལ་བརྡབས་པའམ། གཙོ་བོ་ཡེ་ཤུ་གཉིད་ཁུག་ནས་བསྡད་ཡོད། སློབ་མ་རྣམས་ཀྱིས་གཙོ་བོ་ཡེ་ཤུ་གཉིད་སད་ནས། གཙོ་བོ་ལགས། ང་ཚོ་ཤི་གྲབས་འདུག་སྐྱོབ་གནང་རོགས། ཡེ་ཤུ་ཡིས་ལན་དུ། ཁྱེད་ཚོ་དད་ཆུང་རྣམས། ག་རེ་བྱས་ནས་ཞེད་ཀྱི་འདུག་ཁོང་ཡར་ལངས་ནས་རླུང་འཚུབ་དང་རྦ་རླབས་ལ་བཀའ་གནང་བ། མཚམས་བཞག་ནས་ཞི་བར་འགྱུར། དེ་ནས་རླུང་འཚུབ་མཚམས་བཞག་པ་དང་ཐམས་ཅད་ཞི་བར་དུ་འགྱུར་བ་རེད། གཙོ་བོ་ཡེ་ཤུ་ཡི་ཕྱག་ལས་དེས་སློབ་མ་རྣམས་ཀྱིས་ཧང་སངས་ནས། མི་དེ་ག་འདྲ་ཡིན་ནམ། རླུང་དང་མཚོས་ཀྱང་ཁོང་གི་བཀའ་ལ་སྲུང་གིན་འདུག་